རྡོ་རྗེ་ཐེག་པའི་དོན་གསང་སྔགས་སྤྱིའི་དབང་དུ་བྱས་ན་ཉམས་རྟོགས་ལས་ཟེར། ད་ཉམས་པའི་མེ་ཏོག་ཞེས་པ། ད་གི་སློབ་དཔོན་ཤཱནྟི་པས་མཛད་པའི་གསང་འདུས་ཀྱི་འགྲེལ་བ་ཉམས་པའི་མེ་ཏོག་ཞེས་སངས་རྒྱས་ནག་པ་གསུངས་པ་ད་གི་དེ་འདྲ་རེད། རྡོ་རྗེ་ཐེག་པ་ཞེས་བྱ་བ་ནི་ཐེག་པ་ཆེན་པོ་མ་ལུས་པ་བསྡུས་པ་བར་དུ་ཕྱིན་པ་དྲུག་ཡིན་ལ། དེ་རྣམས་བསྡུས་པ་ནི་ཐབས་དང་ཤེས་རབ་ཡིན་ཞིང་། དེ་དག་ཀྱང་བསྡུས་པ་རོ་གཅིག་པ་དེ་ནི་བྱང་ཆུབ་ཀྱི་སེམས་ཡིན་ཏེ། དེ་ཡང་རྡོ་རྗེ་སེམས་དཔའི་ཏིང་ངེ་འཛིན་ཡིན་ལ། དེ་ཉིད་ནི་རྡོ་རྗེ་ཡིན་ནོ་ཞེས། ཐུན་མོང་ལམ་སྦྱོང་གི་ཡང་དག་པའི་ལྟ་བ་དེ་ཉིད་གཞིར་བྱས་ཏེ། དེའི་གཟུང་རྣམ་ལྷའི་སྐུར་ད་གི་ཤར་བའི་ཐབས་ཤེས་ད་གི་དབྱེར་མེད་དམ། ཟབ་ཚུལ་ད་གི་གཉིས་སུ་མེད་པ་རྡོ་རྗེའི་དོན་ཡིན་ཞིང་གསུང་གོ། ད་རྡོ་རྗེའི་སྐད་དོད་བཛྲ་ཞེས་པ་ཐད་ཀར་ད་གི་སངས་རྒྱས་ན་བསྒྱུར་ན་མི་ཕྱེད་པའམ། རྐྱེན་གང་གིས་ཀྱང་སངས་རྒྱས་ན་མི་ཚུགས་པ་དང་མི་ཆོད་པ། ད་ད་གི་སངས་རྒྱས་ན་དེ་ལ་འཇུག་པ་རེད། དེ་འདང་ན་ད་དེ་ནས་སངས་རྒྱས་ན། ཟབ་མོ་སྟོང་པ་ཉིད་རྟོགས་པའི་ད་གི་ཤེས་རབ་དང་། ད་ད་གི་སངས་རྒྱས་ན་དེའི་གཟུང་རྣམ་ལྷར་ཤར་བའི་ད་གི་ལྷའི་རྣལ་འབྱོར་ད་གི་ཟུང་དུ་སངས་རྒྱས་ན་འཇུག་པ་དེ། ད་དེ་ནས་སངས་རྒྱས་ན་རྐྱེན་གང་གིས་ཀྱང་ད་གི་སངས་རྒྱས་ན་མི་ཕྱེད་པ་དང་མི་ཆོད་པ་དང་གཞོམ་དུ་སངས་རྒྱས་ན་ད་གི་སངས་རྒྱས་ན་མེད་པ་ཡིན་པས་ན། ད་ད་གི་བཛྲའམ་ད་རྡོ་རྗེ་ཞེས། ད་ད་གི་སངས་རྒྱས་ན་རྡོ་རྗེ་ཐེག་པ་ཞེས་པའི་རྡོ་རྗེའི་དོན་ད་གི་དེ་ལྟར་སངས་རྒྱས་ན་འགྲེལ་བ་རེད། བླ་མེད་ཀྱི་ཐུན་མོང་མ་ཡིན་པའི་དབང་དུ་བྱས་ན། དབང་མདོར་བསྟན་ལས། སྟོང་ཉིད་གཟུགས་འཛིན་རྒྱུ་ཡིན་ཏེ། འབྲས་བུ་སྙིང་རྗེ་མི་འགྱུར་འཛིན། སྟོང་ཉིད་སྙིང་རྗེ་དབྱེར་མེད་པ། བྱང་ཆུབ་སེམས་ཞེས་བྱ་བར་བཤད། ཞེས་རྒྱུའི་ཐེག་པའི་སྐབས་ཀྱི་ཡུལ་སྟོང་ཉིད་དེ་འབྲས་བུ་སྔགས་ཀྱི་ཐེག་པ་ནས་བཤད་པའི་ཡུལ་ཅན་ཁྱད་པར་བ་ལྷན་སྐྱེས་ཀྱི་བདེ་བའི་མངོན་དུ་བྱས་ཏེ། བདེ་སྟོང་དབྱེར་མེད་དུ་སྦྱོར་བ་རྡོ་རྗེ་ཐེག་པའི་དོན་དུ་གསུངས་པའི་ཡིན། ད་འདི་སངས་རྒྱས་ན་སྔགས་བླ་མེད་ཀྱི་དབང་དུ་བྱས་པའི་རྡོ་རྗེ་ཐེག་པ། དེའི་ནང་གི་ར་དུས་ཀྱི་འཁོར་ལོའི་ད་གི་སངས་རྒྱས་ན་དབང་དུ་བྱས་པའི་ད་རྡོ་རྗེ་ཐེག་པ་ཞེས་པའི་སངས་རྒྱས་ན་རྡོ་རྗེ་ཐེག་པའི་ད་གི་དོན་ད་གི་གསུངས་པ་རེད། ད་གི་འདི་ཡང་སྔགས་བླ་མེད་ལ་ད་གི་དགོངས་ཀྱི་རྒྱུད་སྡེ་འོག་མའི་སྐབས་སུ་མ་ཡིན་ཏེ། ད་གི་ཞེས་ད་སྔགས་རིམ་ན་ད་རྒྱུད་སྡེ་འོག་མ་ལ་དེ་ལྟ་བུའི་རྡོ་རྗེ་ཐེག་པ་མེད་གི། དེ་ཡིན་དང་ན་འདིའི་རྡོ་རྗེ་ཐེག་པའི་སྒྲ་དོན་གསུང་གོ་ནོ་འདི་སྔགས་བླ་མེད་དང་། ད་དེའི་ནང་ནས་ཀྱང་དུས་ཀྱི་འཁོར་ལོའི་དབང་དུ་བྱས་པའི་རྡོ་རྗེ་ཐེག་པའི་དོན་འགྲེལ་མ་གཏོགས་རྒྱུད་སྡེ་འོག་མ་ལ་ད་གི་དེ་འདྲ་མེད་གི་གསུངས་ཡིན་ནས། ད་ད་གི་མི་འགྱུར་བའི་ད་གི་སངས་རྒྱས་ན་བདེ་བ་འདི་ཏིང་ངེ་འཛིན་གྱི་ཡན་ལག་ད་གི་སངས་རྒྱས་ན་ཐོབ་པ་ནས་ད་གི་འོང་རྒྱུ་མ་གཏོགས་དེ་མན་ཆད་ན་མེད་གི་ཟེར་ནས། ད་སྔགས་རིམ་ན་རྫོགས་རིམ་ཡན་ལག་དྲུག་གི་ནང་གི་རྫོགས་རིམ་ཡན་ལག་དྲུག་པ་ཏིང་ངེ་འཛིན་གྱི་ཡན་ལག་གི་སྐབས་སུ། ད་ད་གི་སངས་རྒྱས་ན་དེ་ལྟ་བུའི་མི་འགྱུར་བའི་བདེ་བ་ཡོད་གི་མ། སྟོང་གཟུགས་དང་། ད་དེ་ནས་སངས་རྒྱས་ན་མི་འགྱུར་བའི་བདེ་བ་ཟུང་དུ་འཇུག་པ་ལ། ད་ད་གི་ཟུང་དུ་འཇུག་པ་དེ་རྐྱེན་གང་གིས་ཀྱང་ད་གི་སངས་རྒྱས་ན་གཞོམ་དུ་མེད་མི་ཆོད། ད་གི་སངས་རྒྱས་ན་མི་ཚུགས་པས་ན། ད་དེ་ལ་རྡོ་རྗེ་ཐེག་པ་ཞེས་བྱ་ནོ་འདི་ད་དུས་ཀྱི་འཁོར་ལོའི་དབང་དུ་བྱས་ད་གི་བླ་མེད་ཀྱི་ཐེག་ཆེན་ལྟར་རྡོ་རྗེ་ཐེག་པའི་དོན་འགྲེལ་ཟེར་ནས། ད་ད་གི་སྔགས་རིམ་ན་གསལ་བོར་གསུངས་འདུག་པ་ད་གི་དེ་རེད། ད་གི་འདིར་ཡང་ཡུལ་དངོས་སུ་བསྟན་པའི་ཤུགས་ཀྱིས་དེ་དང་རོ་གཅིག་ཏུ་ཞུགས་པ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱང་སྟོན་པ་ཡུལ་གྱིས་ཡུལ་ཅན་མཚོན་པའི་ཚུལ་ཡིན་པའི་ཕྱིར་དང་། མདོ་སྡེ་ལས་བཀའ་ཐམས་ཅད་སྟོང་པ་ཉིད་ལ་གཞོལ་བར་གསུངས་པ་དང་། རྒྱུད་ལས་དེ་ཐམས་ཅད་འོད་གསལ་གྱི་ཡེ་ཤེས་ལ་གཞོལ་བར་གསུངས་པ་གནད་གཅིག་ཚུལ་ཡང་ད་གི་འདི་ཡིན་པས་སོ། གལ་ཏེ། རྗེ་བླ་མའི་ལེགས་བཤད་སྙིང་པོར། ད་གང་གིས་གཟིགས་ཤིང་གསུངས་པ་ཞེས་གསུངས་ལ། ད་དེ་ནས་སངས་རྒྱས་ན་འདིར་མར་དང་གཟིགས་པ་ཞེས་གོ་རིམ་དེ་ལས་ལྡོག་པ། ད་སངས་རྒྱས་ན་གོ་རིམ་མི་མཐུན་པའི་འགལ་སྙམ་དུ་དོགས་པ་སྐྱེས་ན། ད་དེའི་སངས་རྒྱས་ན་དོགས་གཅོད་གསུང་གོ་གི། སྔ་མ་ནི་རིགས་པ་60་པ་དང་མཛོད་ ཚད་མ་མདོ་སོགས་ལས་མཛོད། ཚད་མ་མདོ་སོགས་ལས་འབྱུང་བ་ལྟར། སྐྱེ་ཤིའི་སྡུག་བསྔལ་གྱི་རྩ་བ་ཀུན་ཏུ་རྨོངས་པའི་མུན་པ་ཟད་པར་སྤོང་བའི། ད་དེ་ནས་སོང་རྒྱུ་ན། བླང་དོར་གྱི་གནས་ཀུན་མངོན་དུ་གཟིགས་ཏེ་ཚད་མེད་ཤེས་པར་ལྟ་བུར་གྱུར་པ་རང་དོན་ཕུན་སུམ་ཚོགས་པའི་ཚུལ་དང་། དེ་ནས་འཁོར་བའི་འདམ་དུ་བྱིང་བའི་འགྲོ་བ་རྣམས་ལ་ཕན་པར་བཞེད་པ་ཐུགས་རྗེའི་སོང་རྒྱུ་ན་གཞན་དབང་དུ་གྱུར་ཏེ་བདེན་པ་བཞིའི་འཇུག་ལྡོག་གི་རྟེན་འབྲེལ་ཟབ་མོ་ཇི་ལྟ་བ་དང་བསྟན་ནས་དེ་ལས་སྐྱོབ་པའི་གཞན་དོན་ཕུན་སུམ་ཚོགས་པ་སྒྲུབ་ཚུལ་བསྟན་པའི་བདག་པོ་དང་སྟོན་པའི་དབང་དུ་ད་བྱས་པ་ཡིན་ལ། ད་འདིར་ནི་སྟོན་པའི་དམ་ཆོས་རྣམ་གཉིས་ཞེས་གསུངས་ཏེ། སྟོན་པའི་དམ་ཆོས་རྣམ་གཉིས་ཏེ་ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་མར་ཤེས། སྒྲུབ་པར་བྱེད་པ་ཁོ་ན་ཡིན་ཞེས་པ་ལྟར་ལུང་གི་བསྟན་པ་ཐོས་བསམ་གྱིས་གཏན་ལ་ཕབ་སྟེ་བཤད་པའི་སྒོ་ནས་འཛིན་པ་དང་། རྟོགས་པའི་བསྟན་པ་སྒོམ་པས་ཉམས་སུ་བླངས་ཏེ་སྒྲུབ་པའི་སྒོ་ནས་འཛིན་པ། བསྟན་འཛིན་གྱི་སྐྱེས་བུའི་དབང་དུ་བྱས་པའི་བསྟོད་ཚུལ་ཡིན་ནོ། ད་ལྟ་གི་སོང་ད་འདི་མདོར་བསྡུ་ན་དོགས་གཅོད་བྱེད་ཚུལ་ཆི་ཟིག་རེད་ཟེར་ན། ད་རྗེ་རིན་པོ་ཆེའི་ལེགས་བཤད་སྙིང་པོ་ལས་བསྟོད་ཚུལ་འདི། ཐོག་མར་རང་དོན་ཕུན་ཚོགས་ལྟ་བུའི་སོང་རྒྱུ་ན་ཆོས་སྐུ་མངོན་དུ་བྱས་ནས། དེ་ནས་སོང་རྒྱུ་ན་གཟུགས་སྐུའི་གཞན་དོན་ལྟ་བུའི་སོང་རྒྱུ་ན་མཛད་ཚུལ་གྱི་གོ་རིམ་དང་བསྟུན་ནས་དེ་ད་ལྟ་གི་བསྟོད་པ་མཛད་ཚུལ་དེ། ད་འདི་ན་ལྟ་བུའི་སོང་རྒྱུ་ན་དེ་ལས་གོ་ལྡོག་ནས་སོང་རྒྱུ་ན་བསྟོད་པ་མཛད་ཚུལ་གསུང་གོ་ནོ་འདི་ཆི་ཟིག་རེད་ཟེར་ན། འདི་སོང་རྒྱུ་ན། ཡང་ཐོག་མར་ལྟ་བུའི་སོང་རྒྱུ་ན་ད་འདི་གསུང་གོ་གོ་མོ། ལུང་གི་བསྟན་པ་སོང་རྒྱུ་ན་ལྟ་བུའི་འཛིན་ཚུལ་དང་། རྟོགས་པའི་བསྟན་པ་སོང་རྒྱུ་ན་འཛིན་ཚུལ་ཏེ། ད་བསྟན་འཛིན་ལུང་རྟོགས་ཀྱི་བསྟན་པ་ལྟ་བུའི་འཛིན་ཚུལ་གྱི་གོ་རིམ་དང་བསྟུན་ནས། ད་ལྟ་གི་བསྟོད་པ་མཛད་པ་ཡིན་པས་ད་མི་འགལ་ཏེ། ད་གི་སོང་རྒྱུ་ན་སྔ་མ་ལ་ཡང་དེ་ལྟ་བུའི་སོང་རྒྱུ་ན་གནད་གཉིས་ཀ་ཚང་ལ། བསྟོད་ཚུལ་ཕྱི་མ་ལ་ཡང་སྔ་ཕྱི་གཉིས་ཀའི་གནད་ཚང་བས། ད་ལྟ་གི་སོང་རྒྱུ་ན་འགལ་བ་མེད་ཟེར་ནས་ད་ལྟ་གི་དོགས་གཅོད་ད་གི་གནང་གོ། ད་སྔ་མ། ད་དེ་ནས་ཆོས་གཟུགས་ཀྱི་སྐུ་མངོན་དུ་བྱེད་ཚུལ་གྱི་དབང་དུ་བྱས་པའི་བསྟོད་ཚུལ་ལ་ཡང་བསྟོད་ཚུལ་སྔ་ཕྱི་གཉིས་ཀ་ཚང་། ཡང་ད་འདི་ན་ལུང་རྟོགས་ཀྱི་བསྟན་པ་འཛིན་ཚུལ་གྱི་དབང་དུ་བྱས་པའི་བསྟོད་པ་མཛད་ཚུལ་འདི་ལ་ཡང་ད་གི་བསྟོད་ཚུལ་སྔ་ཕྱི་གཉིས་ཀ་ཚང་བས། ད་ལྟ་གི་སོང་རྒྱུ་ན་འགལ་བ་མེད་ཟེར། དངོས་སུ་སོང་རྒྱུ་ན་སོང་མ་སོང་གི་ཁྱད་པར་ཙམ་པོ་མ་གཏོགས། གཉིས་ཀ་ལ་གཉིས་ཀ་ཚང་བས་འགལ་བ་མེད་ཞེས་ད་དོགས་གཅོད་གནང་བ་ལྟ་བུ་དེ་འདྲ་རེད། འདི་ནི་དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ་ཞེས་སོགས་ལྟར་རྗེ་བླ་མའི་སྣང་ཚོད་ཀྱིས་སྐུ་ཚེ་འདིའི་རྟོགས་པ་ལྟ་བུ་བརྗོད་པའི་དོན་བསྡུས་པ་ཡིན་ཞིང་། རྗེས་འཇུག་ཐར་འདོད་ཀུན་ཀྱང་རྒྱལ་བའི་བསྟན་པ་ལ་སློབ་ཚུལ་གྱི་གནད་ཚང་ལ་མ་ནོར་བའི་ལམ་གྱི་སྤྱི་སྡོམ་ལྟ་བུར་ཡང་ལྟ་བུ་གོ་དགོས་ཏེ། མཛོད་ལས། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཞེས་གསུངས་པ་ལྟར་རོ། ད་དེ་ནས་སོང་རྒྱུ་ན་འདི་ནི་རྒྱལ་བའི་བསྟན་པ་སྤྱི་ལ་སློབ་ཚུལ་ཡིན་པས། བྱེ་བྲག་མདོ་སྔགས་གང་ལ་སློབ་ཀྱང་ཚུལ་དེ་ལྟར་སྦྱོར་དགོས་ཏེ། ཐར་འདོད་ཀྱི་ཉམས་སུ་བླང་བྱའི་སྤྱོད་པ་མཐའ་དག་བསྡུས་ན། ད་འཕགས་པ་ལྷའི་སྤྱོད་བསྡུས་སུ་གསུངས་པ་བཞིན། ད་ལྟ་གསུམ་དུ་ངེས་པས་ཟེར། ད་དམན་པ་ལ་མོས་པ་ལ། གོང་དམན་པ་ལ་ལྟ་བུའི་མོས་པ་ཆགས་བྲལ་གྱི་སྤྱོད་པར་སློབ་པ་ལ། ད་སོ་སོར་ཐར་པའི་སྡོམ་པ་གཞིར་བྱས་ཏེ། ཐེག་པ་འོག་མ་དང་ཐུན་མོང་བའི་སྡེ་སྣོད་ལ་ཐོས་བསམ་སྒོམ་གསུམ་གྱིས་ལྟ་བུ་སློབ་དགོས། རྒྱ་ཆེན་པོ་ལ་མོས་པ་ས་དང་ཕ་རོལ་ཏུ་ཕྱིན་པའི་སྤྱོད་པར་སློབ་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་གཞིར་བྱས་ཏེ། ཐེག་ཆེན་ཐུན་མོང་བའི་སྡེ་སྣོད་ལ་ཐོས་བསམ་སྒོམ་གསུམ་གྱིས་སློབ་དགོས། ཟབ་མོ་ལ་མོས་པ་ཆགས་བཅས་ཀྱི་ལྟ་བུ་སོང་རྒྱུ་ན་སྤྱོད་པར་སློབ་པ་ལ། རིག་འཛིན་གྱི་སྡོམ་པ་གཞིར་བྱས་ཏེ། རྡོ་རྗེ་ཐེག་པའི་གཞུང་ལ་ཐོས་བསམ་སྒོམ་གསུམ་གྱིས་སློབ་དགོས་པའི་ཕྱིར་ཟེར་ན། ད་འཕགས་པ་ལྷའི་སྤྱོད་བསྡུས་ན། དམན་པ་ལ་མོས་པ་ལ་ཆགས་བྲལ་གྱི་སྤྱོད་པ་དང་། རྒྱ་ཆེན་པོ་ལ་མོས་པ་ལ་ས་དང་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་དང་། ད་ལྟ་གི་གསང་སྔགས་རྡོ་རྗེ་ཐེག་པ་ལ་མོས་པ་ལ། ད་ལྟ་གི་སོང་རྒྱུ་ན་རྡོ་རྗེ་ཐེག་པའི་ལྟ་བུའི་ལམ་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་པ་ལྟ་བུ་གསུངས་འདུག་པ། ད་ལྟ་གི་སོང་རྒྱུ་ན་དེའི་དོན་བསྡུས་པ་རེད། བསྡུས་ནས་གསུངས་པ་རེད། དེ་ལྟར་ད་གི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བར་བྱས་ན། ད་གཅིག་གི་གེགས་གཅིག་གིས་སེལ། གཅིག་གི་གྲོགས་སུ་གཅིག་འགྲོ་བའི་ཡོན་ཏན་མཐའ་དག་མཚོ་ནང་གི་པད་མ་བཞིན་དུ་རྒྱས་པར་འགྱུར་ཏེ། མདོ་སྡེ་རྒྱན་ལས། འདི་ན་དང་པོར་ཐོས་ལ་བརྟེན་ནས་ཚུལ་བཞིན་ཡིད་ལ་བྱེད་པ་འབྱུང་། ཚུལ་བཞིན་ཡིད་ལ་བྱེད་ལས་ཡང་དག་དོན་ཡོད་ཡེ་ཤེས་འབྱུང་ཞེས་གསུངས་པ་བཞིན། ད་ཕན་ཚུན་རྟེན་དང་བརྟེན་པ་ད་གི་མེད་དུ་མི་རུང་བའི་འབྲེལ་བ་ཅན་ཡིན་གྱི། འགའ་ཞིག་རྣམ་གྲོལ་སྒྲུབ་བྱེད་ཀྱི་ཐབས་དངོས་གཞི་སྒོམ་ལྟར་དུ་སོང་། ད་གང་ལྟར་ཡང་ཐོས་བསམ་སྒོམ་གསུམ་པོ་འདི་ཕན་ཚུན་གཅིག་གྲོགས་སུ་གཅིག་འགྲོ་བ་དང་། གཅིག་གི་གེགས་གཅིག་གིས་ད་གི་སེལ་བ་ལྟ་བུ་བྱས་ན། ད་ད་གི་དེ་བྱས་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་ན། ཡོན་ཏན་ཐམས་ཅད་མཚོ་ནང་གི་པད་མ་བཞིན་དུ་རྒྱས་རྒྱུ་རེད་མ་གཏོགས། ད་ད་གི་ཐོས་པ་ཡོད་ཀྱང་བསམ་སྒོམ་མེད་པའམ། ད་ད་གི་སངས་རྒྱས་ན་བསམ་པ་ཡོད་ཀྱང་ཐོས་སྒོམ་མེད། སྒོམ་པ་ཡོད་ཀྱང་ཐོས་བསམ་མེད་ན། ད་ཐོས་བསམ་ཡ་བྲལ་བའི་ད་ད་གི་ཡོན་ཏན་ད་གི་སངས་རྒྱས་ན་འཕེལ་རྒྱས་སུ་འགྲོ་བ་ད་གི་མེད་པས། ད་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་དགོས་ཞེས་གསུངས་པ་ད་གི་དེ་འདྲ་རེད། ད་འགའ་ཞིག་ཞེས་པ་ད་སངས་རྒྱས་ན་བོད་ཀྱི་ད་བོད་སྔ་མ་འགའ་ཞིག་གིས་རྣམ་གྲོལ་སྒྲུབ་བྱེད་ཀྱི་ཐབས་དངོས་གཞི་སྒོམ་སྒྲུབ་ཡིན་པ་མ་གཏོགས། ད་གི་ཐོས་བསམ་ལ་མི་ལྟོས། ཐོས་བསམ་བྱེད་མི་དགོས་ཞེས་སྙམ་གོ་ནོ་འདི། ད་ད་གི་སངས་རྒྱས་ན། ད་མ་རིག་པའི་སངས་རྒྱས་ན་དབང་གིས་ད་སངས་རྒྱས་ན་ད་དེ་ལྟར་སངས་རྒྱས་ན་མ་རིག་པའི་ད་ད་སངས་ལོག་རྟོག་ད་སངས་རྒྱས་ན་རེད་གསུང་གོ་གི། ད་ཐོས་བསམ་ལ་མི་ལྟོས་སོ་སྙམ་པ་ནི་ཐར་པའི་རྩ་བ་གཅོད་པའི་ལོག་རྟོག་ཆེན་པོ་ཡིན་ཏེ། དཔལ་ལྡན་དཔའ་བོས། ཐོས་མྱོང་མེ་ལོང་སྒོམ་པའི་ཚུལ་མི་ཤེས། དེ་མེད་དེ་ཀོ་ཅི་ཞིག་བསམ་པར་བྱ། ད་ལྟ་བུའི་སངས་རྒྱས་ན་ཞེས་པ་ལྟར་ཐོས་པ་མེད་ན་སྒོམ་བྱེད་ཚུལ་མི་ཤེས་པས། སྒོམ་འདོད་ཀྱང་འདོད་པ་ཙམ་དུ་སངས་རྒྱས་ན་ད་ཟད་པའི་ཕྱིར་རོ། ད་འདི་ལྟ་བུ་ཐོས་བསམ་སྒོམ་པ་ཕན་ཚུན་གཅིག་གིས་གཅིག་གོ་འགོག་པ་ལྟ་བུར་ལྟ་བུ་འབྱུང་བ་ནི་བྱེད་ཚུལ་མ་མཁས་པའི་སྐྱོན་འདྲ། རང་གིས་མ་ཤེས་པ་དང་། རང་གཏི་མུག་གི་དབང་དུ་སོང་བའི་ད་གི་སངས་རྒྱས་ན་སྐྱོན་རེད་གསུངས་གོ། ད་ད་གི་བྱེད་ཚུལ་ད་གི་མ་མཁས་པའི་སྐྱོན་ཡིན་ཏེ། བཀའ་གདམས་གླེགས་བམ་ལས། ང་ད་གི་ཐོས་དུས་ཙ་ན་བསམ་སྒོམ་འདོད། བསམ་དུས་ཙ་ན་ཐོས་སྒོམ་འདོད། སྒོམ་དུས་ཙ་ན་ཐོས་བསམ་འདོད་གསུངས་པ་ལྟར། ད་ད་གི་བྱེད་ཚུལ་གྱི་གནད་ལ་མཁས་ན་གདན་ཐོག་གཅིག་ཏུ་འགྲུབ་པ་ཞིག་ཡིན་ནོ་ཟེར་ན། ད་ད་གི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བར་ད་དེ་ནས་སངས་རྒྱས་ན་ཐོས་བསམ་སྒོམ་གསུམ་གནད་དུ་འགྲོ་བ་བྱས་ན། ད་རང་གི་ད་གི་འདོད་དོན་དེ་ཡང་ད་ད་གི་སངས་རྒྱས་ན་མྱུར་དུ་ད་གི་གདན་ཐོག་གཅིག་ཏུ་སངས་རྒྱས་ན་འགྲུབ་པ་ལྟ་བུ་ཞིག་འོང་རྒྱུ་ཡོད་པ་ཡིན་ནོ་གསུངས། ལ་ལ་མདོ་ཕྱོགས་ལ་ད་གི་དེ་ལྟར་ཡིན་ཀྱང་། གསང་སྔགས་ད་གི་རྡོ་རྗེ་ཐེག་པ་ལ་ནི་རྟོག་པའི་སྤྱོད་ཡུལ་མ་ཡིན་ཞིང་། གསང་སྔགས་ད་གི་མོས་པ་ལམ་བྱེད་ཅེས་འབྱུང་བས། ཐོས་བསམ་རྒྱ་མི་བསྐྱེད་པར་ད་མོས་གུས་དང་ཡིད་ཆེས་ཀྱིས་ཉམས་སུ་བླངས་ན་དེས་ཆོག་སྙམ་པའང་ཤིན་ཏུ་མི་རིགས་གསུང་གོ་ནོ་ལྟར། ད་མདོ་ཕྱོགས་ལ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་དགོས་པ་ཡིན་ཀྱང་། སྔགས་ཕྱོགས་ལ་ད་གི་སངས་རྒྱས་ན་སྒོམ་ད་གི་སངས་རྒྱས་ན་གཙོ་བོ་ཡིན་པ་མ་གཏོགས། ད་དེ་ནས་སངས་རྒྱས་ན་ཐོས་པ་ད་གི་ད་ཐོས་བསམ་ད་གི་རྒྱ་ཆེན་པོ་བྱེད་མི་དགོས་ཟེར་གོ་ནོ་དེར། ད་ད་གི་སངས་རྒྱས་ན་རང་གི་སངས་རྒྱས་ན་རྒྱུད་ཀྱི་དོན་མ་གོ། རྒྱུད་ཀྱི་དོན་ལ་ད་གི་རྨོངས་པའི་སྐྱོན་གྱིས་ད་དེ་ལྟ་བུའི་ལོག་རྟོག་ཤར་བཏང་ནི་མ་གཏོགས། ད་རྒྱུད་ན་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་དགོས་པ། ད་གི་སངས་རྒྱས་ན་རྒྱུད་དང་རྒྱུད་འགྲེལ་ཐམས་ཅད་ན་ད་ད་གི་ཞལ་མཐུན་པར་མང་དུ་གསུངས་ཡོད་གི། ད་དེའི་སྒྲུབ་བྱེད་ལ་ད་འདི་ན་སངས་རྒྱས་ན་བརྟག་གཉིས་དཀའ་འགྲེལ་མུ་ཏིག་ཕྲེང་བ་ལས་ཟེར་ནས་ད་དེའི་ཤེས་བྱེད་འདྲེན་གོ་གི། གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་ཡང་། དུས་གསུམ་དགོངས་པ་ཡ་མ་བྲལ་བར་བྱེད་དགོས་ཚུལ། བརྟག་གཉིས་ཀྱི་དཀའ་འགྲེལ་གྱི་དགོངས་པ་འདི་ལྟ་བུ་རེད་ཞེས་ཁུངས་ད་གི་སང་རྒྱུ་ན་དྲངས་པ་རེད། ད་བརྟག་གཉིས་ཟེར་གོ་ནོ་འདི་ཀྱེ་རྡོར་རྩ་རྒྱུད་རེད། ད་ལྟ་གི་བརྟག་གཉིས་དཀའ་འགྲེལ་དེའི་སང་རྒྱུ་ན་དཀའ་འགྲེལ་འགྲེལ་བ་ཞིག་རེད། མུ་ཏིག་ཕྲེང་བ་ལས། བློ་གྲོས་མེད་ལ་ཐོས་མེད། མ་ཐོས་པ་ལ་བསམ་པ་མེད། དངོས་བྲལ་རྣལ་འབྱོར་མེད་ཅིང་རྣལ་འབྱོར་བྲལ་ལ་ད་གི་དངོས་བྲལ་མེད་ཞེས་གསུངས་པ་བཞིན། ཐོས་བསམ་སྒོམ་གསུམ་མེད་ན། ད་ལྟ་གི་སང་རྒྱུ་ན་དངོས་གྲུབ་བ་གི་སང་རྒྱུ་ན་ཐོབ་རྒྱུ་མེད་ཟེར་ནས་ད་གི་གསུང་གོ་ནོ་འདི་རེད། རྣལ་འབྱོར་བྲལ་ལ་དངོས་གྲུབ་མེད་གསུངས་པ་བཞིན་ཡིན་པས་རྡོ་རྗེ་ཐེག་པར་ད་གི་སློབ་འདོད་ནའང་། དང་པོ་ཉན་པའི་ཤེས་རབ་ཀྱིས་ཚིག་གི་རྒྱུད་ལ་ཐོས་པ་སྐྱེ། དེ་ནས་བསམ་པའི་ཤེས་རབ་ཀྱིས་ཚིག་དང་དོན་དུ་འགྲེལ་བ་བསླབ། ཅེས་ད་རྒྱན་བདུན་སྤྲོ་བ་ལས་ད་གི་གསུངས་པ་བཞིན་དུ་ཤེས་དགོས་སོ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ནི། ཀ་རི་ཀ་50་པ་ནས་80་གསང་བ་འདུས་པའི་བར་མདོ་སྔགས་ཀྱི་གསུང་རབ་མཐའ་དག་ད་ཡི་གེ་སྣ་གཅིག་ཀྱང་འདོར་རྒྱུ་མེད་པར་ཐོས་བསམ་གྱིས་གཏན་ལ་ཕབ། རོང་ཆེན་སྡེ་པ་ཚུན་ཆད་ཀྱིས་འདུལ་བའི་བཅས་རྐྱང་ཕྲ་མོ་ནས་བདེན་གཉིས་དབྱེར་མེད་ཟུང་འཇུག་གི་བར། ད་དེ་ནས་རྟོགས་པའི་བསྟན་པ་མཐའ་དག་སྒྲུབ་པའི་ལྟ་བའི་ཉམས་སུ་བཞེས་ནས། ད་དེ་ནས་སང་རྒྱུ་ན་ཐོས་བསམ་སྒོམ་གསུམ་མཉམ་དུ་མཐར་ཕྱིན་པར་ལྟ་བུའི་སང་རྒྱུ་ན་མཛད་པ་ཡིན་ཟེར་ན། ད་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བར་ད་ལྟ་བུའི་མཉམ་དུ་མཐར་ཕྱིན་པར་མཛད་པ་ཡིན། ད་མཁས་པའི་དབང་པོ་སྟག་ཚང་པས་ཀྱང་། བྱང་ཕྱོགས་འདི་ན་ཚིག་ལ་བྱང་བ་དཀོན། དོན་ལ་སྒྲོ་འདོགས་ཆོད་པ་དེ་བས་དཀོན། བསྟན་དོན་ཉམས་སུ་ལེན་པ་སྲིད་མཐའ་ཙམ། དེ་གསུམ་མཐར་ཕྱིན་མཆོག་ལ་སྙིང་ནས་འདུད། ཅེས་ཐུགས་བཟོ་བར་ནུས་པའི་སྒོ་ནས་བསྔགས་པ་བརྗོད་པ་བཞིན་ནོ་གསུངས། ད་འདི་སྟག་ཚང་ལོ་ཙཱ་བ་ཆེན་པོ་སང་རྒྱུ་ན་འདིས་ཐོག་མར་རྗེ་རིན་པོ་ཆེ་ལ་འགལ་བརྗོད་ད་སང་རྒྱུ་ན་ད་ལྟ་གི་18་ལ་སོགས་པ་མང་དུ་བརྗོད་ནས་རྗེ་རིན་པོ་ཆེ་ལ་དགག་པ་ད་སང་རྒྱུ་ན་མཛད་པ་ད་དེ་འདྲ་རེད། ད་ཕྱིས་སུ་རྗེ་རིན་པོ་ཆེ་སང་རྒྱུ་ན་ད་ཡོན་ཏན་ད་སང་རྒྱུ་ན་ད་ཤེས་ནས། ད་དེ་ནས་སང་རྒྱུ་ན་མི་ཕྱེད་པའི་དད་པ་ཐོབ། དེ་ནས་ད་སྔར་རྗེ་རིན་པོ་ཆེ་ལ་དེ་ལྟ་བུའི་དགག་པ་བྱས་པ་དེ་མ་བཟང་ཟིག་སྙམ་དུ་ད་འགྱོད་བཤགས་བྱས་ནས། ད་འདིའི་སང་རྒྱུ་ན་འགྱོད་བཤགས་ཀྱི་སྒོ་ནས་ད་ལྟ་བུའི་སང་རྒྱུ་ན་འདི་ལྟ་བུའི་རྟོགས་པ་བརྗོད་པ་ར་བསྔགས་པ་བརྗོད་པའི་སང་རྒྱུ་ན་ཚིག་འདི་གསུངས་པ་རེད། ད་བྱང་ཕྱོགས་བོད་གངས་ཅན་འདི་ན་ད་ལྟ་མདོ་སྔགས་ཀྱི་གཞུང་གི་དོན་ཧར་གསལ། ཚིག་ལ་ད་གི་བྱང་བ་ཡང་ད་གི་དཀོན་པ་ཡིན་གསུངས་པ་དང་། ད་ལྟ་གི་དོན་ལ་སྒྲོ་འདོགས་ཆོད་པ་དེ་བས་ཀྱང་ཤིན་ཏུ་དཀོན་པ་ད་ཡིན་ཞེས་པ་དང་། ད་དེ་ནས་སང་རྒྱུ་ན་བསྟན་དོན་ཉམས་སུ་ལེན་པ་ཉིན་མོའི་སྐར་མ་ལྟར་ད་ལྟ་གི་སྲིད་མཐའ་ཙམ་དུ་སང་རྒྱུ་ན་སྣང་བ་ཡིན་ལ། ཙམ་དུ་སྣང་བ་དེ་འདྲ་ཡིན་ལ། ད་རྗེ་རིན་པོ་ཆེ་ལྟ་བུའི་རྗེ་བཙུན་ཙོང་ཁ་པ་ཆེན་པོ་ཁྱེད་ད་དེ་ལྟ་བུའི་སང་རྒྱུ་ན། ད་དེ་གསུམ་ཀ་ལྟ་བུའི་སང་རྒྱུ་ན་མཐར་ཕྱིན་པའི་ད་ལྟ་བུའི་སང་རྒྱུ་ན་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཡིན་པ། ད་ཁོ་བོའི་ལྟ་བུའི་སང་རྒྱུ་ན་ད་གཟོད་རྗེས་སུ་སང་རྒྱུ་ན་ངོ་ཤེས་ནས། དེ་ནས་སྔར་དགག་བཞག་བྱས་པ་དེ་མ་བཟང་ཟིག་སྙམ་དུ་ད་ལྟ་གི་འགྱོད་བཤགས་བྱས་ནས། ད་ཁྱོད་ཀྱི་ཞབས་ལ་སྙིང་ཐག་པ་ནས་ད་ལྟ་གི་སང་རྒྱུ་ན་ད་གི་འདི་ཅང་ད་གི་གུས་པ་ཡིན་ནོ་ཞེས། ད་ལྟ་གི་སང་རྒྱུ་ན་བསྔགས་བརྗོད་མཛད་པ་འདི་ད་ལྟ་གི་སང་རྒྱུ་ན་བཟོ་བར་ནུས་པའི་སྒོ་ནས་བསྔགས་པ་བརྗོད་པའི་བསྔགས་བརྗོད་ཞིག་རེད་གསུངས་གོ་གི། ད་གཉིས་པ་ད་རྒྱས་པར་བཤད་པ་ལ་གཉིས། བསྟོད་པའི་སྒོ་མཆོག་ཏུ་གྱུར་པ་ངོས་བཟུང་བ་དང་། སྒོ་དེ་ཉིད་ནས་བསྟོད་པ། དང་པོ་ལ། ད་དེ་ནས་ཡུལ་རྟེན་འབྱུང་གི་དེ་ཁོ་ན་ཉིད། ཡུལ་ཅན་འོད་གསལ་གྱི་ཡེ་ཤེས་དང་བཅས་པ་བསྟན་པའི་སྙིང་པོར་བསྡུས་པ། བསྟན་པའི་སྙིང་པོར་སྒྲུབ་པ། དེའི་སྒོ་ནས་རྗེ་བླ་མ་བསྟན་འཛིན་ཀུན་གྱི་གཙུག་རྒྱན་དུ་བསྟན་པ། ད་དེས་ན་བསྔགས་པ་བརྗོད་པའི་ལྟ་བུའི་སྒོའང་འདི་ཉིད་མཆོག་ཏུ་བསྟན་པ་དང་གསུམ་ཞེས་ད་གསུམ་དུ་བསྡུས་ནས་གསུངས་པ་རེད། དང་པོ་ནི། 84000་ཆོས་ཀྱི་སྒོ། ཇི་སྙེད་རྒྱལ་བའི་གསུང་བ་ཀུན། གང་དུ་གཞོལ་ཞིང་འབབ་པའི་གནས། རྟེན་ཅིང་འབྲེལ་འབྱུང་འདི་ཁོ་ན། ཅི་ཕྱིར་ཞེ་ན་འགྲོ་ཀུན་གྱི། རྒུད་པའི་སྐྱོན་མང་དྲུངས་འབྱིན་པའི། སྨན་དང་རིག་སྔགས་རྒྱལ་པོ་ཡང་། ཆོས་ཚུལ་འདི་ལས་གཞན་ན་གང་། ད་ལྟ་སངས་རྒྱས་ན་ཞེས་བྱུང་། ད་དེ་ཡང་སྟོན་པ་ཐུབ་པའི་དབང་འགྲོ་བ་རྣམས་ཉོན་མོངས་ལ་སྤྱོད་པའི་སྒོ་ཇི་སྙེད་པ་དེ་དང་མཐུན་པར་ཆོས་ཀྱི་ཕུང་པོའམ་སྒོ་84000་ད་གི་སངས་རྒྱས་ན་གསུངས་ནའང་ཟེར། ད་ཆོས་ཕུང་ད་གི་སངས་རྒྱས་ན་84000་ཞེས་པ་དང་། ཆོས་ཀྱི་ཕུང་པོ་84000་ཞེས་པ་གཉིས་ད་དོན་གཅིག་རེད། དེས་ན་ཆོས་ཕུང་ད་གི་84000་འབྱེད་ཚུལ་འདི། ད་དེ་ནས་སངས་རྒྱས་ན་མདོར་བསྡུས་ནས་བཤད་ན། ད་དེ་ནས་སངས་རྒྱས་ན་འདོད་ཆགས་ལ་སྤྱོད་པ་21000་ད་གི་འདུལ་བའི་གཉེན་པོ་ཆོས་ཕུང་21000། ཞེ་སྡང་ལ་སྤྱོད་པ་21000་འདུལ་བའི་གཉེན་པོ་ད་གི་སངས་རྒྱས་ན། ད་21000། གཏི་མུག་ལ་སྤྱོད་པ་21000་འདུལ་བའི་གཉེན་པོ་ད་གི་ཆོས་ཕུང་21000། དུག་གསུམ་ཆ་མཉམ་ལ་སྤྱོད་པ་21000་འདུལ་བའི་གཉེན་པོ་ཆོས་ཕུང་21000་སྟེ། ད་21000་ད་གི་བཞི་བོ་དེ་བསྡོམས་ན་84000་ཡིན་པས། ཆོས་ཕུང་84000་འབྱེད་ཚུལ་དེ་ཡིན་ནོ་ཞེས་ད་གི་སངས་རྒྱས་ན་ད་གི་བཤད་ཚུལ་འདི། ཆོས་ཕུང་84000་གི་སངས་རྒྱས་ན་མདོར་བསྡུས་ནས་སངས་རྒྱས་ན་ངོས་འཛིན་ཚུལ་རེད། ད་གི་རྒྱས་པར་ད་གི་སངས་རྒྱས་ན་བཤད་ནས་ངོས་འཛིན་ཚུལ་མདོ་སྡེ་བསྐལ་བཟང་ན་ད་གི་སངས་རྒྱས་ན་ད་གསལ་བར་སངས་རྒྱས་ན་གསུངས་ཡོད་པ་དེ་འདྲ་རེད། ད་མདོ་སྡེ་བསྐལ་བཟང་ལས། ད་ཕ་རོལ་ཏུ་ཕྱིན་པ། དེ་ལ་ཕ་རོལ་ཏུ་ཕྱིན་པ་21000་ནི་འདོད་ཆགས་ལ་སྤྱོད་པ་རྣམས་ལ་ཆོས་སྟོན་པའོ། 21000་ནི་ཞེ་སྡང་ལ་སྤྱོད་པ་རྣམས་ལ་ཆོས་སྟོན་པའོ། 21000་ནི་གཏི་མུག་ལ། མར། དེ་ལ་འདོད་ཆགས་ལ་སྤྱོད་པ་2100་ནི་འདོད་ཆགས་ལ་སྤྱོད་པ་རྣམས་ལ་ཆོས་སྟོན་པའོ། 2100་ནི་ཞེ་སྡང་ལ་སྤྱོད་པ་རྣམས་ལ་ཆོས་སྟོན་པའོ། 2100་ནི་གཏི་མུག་ལ་སྤྱོད་པ་རྣམས་ལ་ཆོས་སྟོན་པའོ། 2100་ནི་དུག་གསུམ་ཆ་མཉམ་ལ་སྤྱོད་པ་རྣམས་ལ་ཆོས་སྟོན་པའོ། དེ་ལྟར་ན་ཕ་རོལ་ཏུ་ཕྱིན་པ་8400་འོ་དེ། ད་མདོ་སྡེ་བསྐལ་བཟང་ན་ཕ་རོལ་ཏུ་ཕྱིན་པ་བརྒྱད་ཁྲི་མར་8400་འོ་དེ་གྲངས་བརྩིས་ནས་གསལ་བར་ཡོད་ནི་རེད། དེ་གི་ད་དེ་དག་གི་རྣམ་པ་འཇུག་པ་ནི་སྟོང་སྟོང་སྟེ། རྣམ་པ་བརྒྱ་བརྒྱ་བོ་རེ་རེ་སྟོང་སྟོང་ངོ་ཟེར་ནས། ད་ལྟ་གི་སངས་རྒྱས་ན་84000་འབྱེད་ཚུལ་གསལ་བར་སངས་རྒྱས་ན་མདོ་སྡེ་བསྐལ་བཟང་ན་གསུངས་ཡོད་པ་དེ་འདྲ་རེད། ད་ལྟ་གི་སངས་རྒྱས་ན་འདི་ད་ཁོང་ཨ་ཁུ་གུང་ཐང་བློ་གྲོས་རིན་པོ་ཆེའི་འགྲེལ་བ་དོན་གསལ་གྱི་ད་གི་མཆན་དང་། ད་དེ་ནས་ཀུན་མཁྱེན་སྐུ་ཕྲེང་ལྔ་པའི་ཡོངས་འཛིན་གྲགས་པ་རིན་པོ་ཆེའི་འདུལ་བའི་སངས་རྒྱས་ན་སྡོམ་གྱི་འགྲེལ་བ་སོགས་ན། ད་ལྟ་གི་སངས་རྒྱས་ན་མདོ་སྡེ་བསྐལ་བཟང་། ད་ལྟ་རྒྱ་ནག་གི་དགོངས་འགྲེལ་འགྲེལ་ཆེན་ལ་སོགས་པ། ད་ལྟ་གི་སངས་རྒྱས་ན་བསྡུར་ནས་ད་84000་འབྱེད་ཚུལ་བཞི་བར་སངས་རྒྱས་ན་གསུངས་འདུག་པས། ད་དེ་ལ་ད་གི་བལྟས་ནས་ཤེས་པར་བྱ་དགོས་པ་ད་གི་དེ་འདྲ་རེད། ད་དེ་ནས་84000་གསུངས་ན་ཡང་། དེ་ཐམས་ཅད་གང་དུ་གཞོལ་ཞིང་འབབ་པའི་གནས་ནི། ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བ་བདག་མེད་པའི་དེ་ཁོ་ན་ཉིད་ད་གི་གཅིག་པུ་ཡིན་ཏེ། ཏིང་ངེ་འཛིན་རྒྱལ་པོ་ལས། འཇིག་རྟེན་ཁམས་ནི་ད་སྟོང་ཕྲག་ཏུ། ང་ཡི་ཆོས་རྣམས་གང་གསུངས་པ། ཡི་གེ་ཐ་དད་དོན་གཅིག་སྟེ། ཡོངས་སུ་བསྒྲག་པར་ནུས་མ་ཡིན། དངོས་པོ་གཅིག་ནི་བསམ་གྱིས་ན། དེ་དག་ཐམས་ཅད་སྒོམ་འགྱུར་ཏེ། སངས་རྒྱས་ཀུན་གྱི་ད་གི་ཆོས་མང་པོ། ཇི་སྙེད་རབ་ཏུ་བསྟན་པ་རྣམས། ཆོས་རྣམས་ཀུན་གྱི་བདག་མེད་ཡིན། ད་གི་ཞེས་གསུངས་ཤིང་། རྩ་ཤེ་ལས། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། ཞེས་སྣང་བ་རྟེན་འབྲེལ་དང་། སྟོང་པ་ད་གི་སངས་རྒྱས་ན། ད་དེ་ནས་སངས་རྒྱས་ན་རྟེན་འབྲེལ་གཉིས་ཅི་རིགས་སྟོན་པ་ལས་མ་འདས་པར་གསུངས་པ་དང་། ད་འདི་སྔར་ད་གི་སངས་རྒྱས་ན་བཤད་མ་ཐག་པ་དེ་རེད་མོ། ད་ད་གི་སྣང་བ་རྟེན་འབྲེལ་དང་སྟོང་པ་རྟེན་འབྲེལ་ཟེར་ན། ད་ད་གི་སངས་རྒྱས་ན་སྒྲུབ་ཕྱོགས་དགག་ཕྱོགས་ཀྱི་ད་གི་མིང་ཐ་དད་པ་བཏགས་པ་ཙམ་ལས། དོན་སངས་རྒྱས་ན་གཅིག་གི་སྟེང་དུ་སངས་རྒྱས་ན་འབབ་པ་རེད། མ་གཅིག་ལ་མིང་ཐ་དད་པ་གཉིས་བཏགས་པ་དང་འདྲ་བ་རེད། སྒྲུབ་ཕྱོགས་ནས་ད་གི་སངས་རྒྱས་ན་རྟེན་འབྲེལ་ཞེས་ད་གི་མིང་བཏགས། ད་སྟོང་ཕྱོགས་དང་དགག་ཕྱོགས་ནས་ད་དེ་ནས་སངས་རྒྱས་ན་བདེན་པའི་སྟོང་པ་ཉིད་ཞེས་མིང་བཏགས་པའི། ད་ལྟ་བུའི་སངས་རྒྱས་ན་རྟེན་འབྲེལ་དང་ད་གི་བདེན་རང་བཞིན་གྱིས་སྟོང་པ་ཉིད་ལ་གཉིས། ད་ལྟ་བུའི་སངས་རྒྱས་ན་དོན་གཅིག་པ་རེད། མིང་ཐ་དད་དུ་ད་གི་བཏགས་པ་ཙམ་ལས་དོན་གཅིག་རེད་ཞེས་སྔར་བཤད་ཟིན་པ་དེ་རེད། ཅི་རིགས་སྟོན་པ་ལས་མ་འདས་པར་གསུངས་པ་དང་། ཀ་མ་ལ་ཤཱི་ལས། ད་ལྟ་བུའི་བཅོམ་ལྡན་འདས་ཀྱིས་བཀའ་ཐམས་ཅད་ནི་ལེགས་པར་གསུངས་པ་སྟེ། ངོ་མཚར་དུ་བརྒྱུད་པའི་དེ་ཁོ་ན་མངོན་དུ་གསལ་བར་བྱེད་པ་དང་། དེ་ཁོ་ན་ལ་གཞོལ་བ་ཉིད་དོ་ཞེས་གསུངས་ཤིང་། དེ་དང་མཐུན་པར་ཇོ་བོ་ཆེན་པོས་ཆོས་ཀྱི་ཕུང་པོ་84000་གསུངས་པ་ཐམས་ཅད་ནི་ཆོས་ཉིད་འདི་ལ་གཞོལ་ཞིང་འབབ་ཅེས་གསུངས་ཏེ། ད་རྗེ་བླ་མས་ཀྱང་གང་ལྟར་ཡང་ཆོས་ཕུང་84000་དག་གསུངས་པ་དེ་ཐམས་ཅད་ཟབ་མོ་སྟོང་པ་ཉིད་ད་གི་སངས་འདི་ད་གི་སངས་རྒྱས་ན་ད་གི་རྟོགས་པའི་སངས་རྒྱས་ན་ཐབས་འདི་མངོན་སུམ་དུ་སངས་རྒྱས་ན་ཡང་གཟིགས་པའི་སངས་རྒྱས་ན་ཐབས་ལ་གཞོལ་ཞིང་དུ་ད་འབད་ནས་ད་ད་གི་གསུངས་པ་རེད། ད་སྤྱོད་འཇུག་སོགས་ན་ར་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པའི་ཤེས་རབ་དོན་དུ་གསུངས་ཞེས། ད་ད་གི་སངས་རྒྱས་ན་སྟོང་ཉིད་རྟོགས་པའི་ད་གི་སངས་རྒྱས་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་སྐྱེས་པའི་ད་གི་ཐབས་སུ་ད་ད་གི་སངས་རྒྱས་ན་དེ་ཐམས་ཅད་གསུངས་པ་རེད་ཞེས། ད་གི་སངས་རྒྱས་ན་བཀའ་སྩལ་འདུག་པ་དེ་འདྲ་རེད་ཞེས་གསུངས་ཏེ། རྗེ་བླ་མས་ཀྱང་ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཞེས་གསུངས་སོ། དེ་ཉིད་གཏན་ལ་འབེབས་པའི་ཡུལ་ཅན་མཐར་ཐུག་ནི་དོན་དམ་འོད་གསལ་གྱི་ད་གི་ཡེ་ཤེས་ཡིན་པས། བཤད་རྒྱུད་རྡོ་རྗེ་ཕྲེང་བ་ལས་ཟེར། འདིའི་བཤད་རྒྱུད་རྡོ་རྗེ་ཕྲེང་བ་ཟེར་གོ་ནོ་གསང་འདུས་ཀྱི་སངས་རྒྱས་ན་རྒྱུད་འདི་ལ། ད་དེ་ནས་སངས་རྒྱས་ན་བཤད་རྒྱུད་ལྔའམ་ད་ད་སངས་རྒྱས་ན་དྲུག་ཡོད་ནི་རེད། ད་དེའི་ནང་གི་བཤད་རྒྱུད་རྡོ་རྗེ་ཕྲེང་བ་གསང་འདུས་ཀྱི་བཤད་རྒྱུད་ཟེར་གོ་ནོ་གསང་འདུས་རྩ་རྒྱུད་ཀྱི་རང་འགྲེལ་ལྟ་བུ་རེད། གསང་འདུས་རྩ་རྒྱུད་ཀྱི་རང་འགྲེལ་ལྟ་བུའི་སངས་རྒྱས་ན་ལྟ་བུའི་སྒོ་ནས་ད་གསང་འདུས་རྩ་རྒྱུད་ཀྱི་དོན་བཤད་པའི་ལྟ་བུའི་རྒྱུད་དེ་ལ་ད་ལྟ་གསང་འདུས་བཤད་རྒྱུད་ཟེར་ནས་སངས་རྒྱས་ན་གསུངས་ནི་རེད། གསང་འདུས་ཀྱི་བཤད་རྒྱུད་ཡིན་ན་གསང་འདུས་རྩ་རྒྱུད་ཀྱི་རང་འགྲེལ་ཡིན་པའི་ཁྱབ་བསྡུས་བཏང་ན་ད་གི་སངས་རྒྱས་ན་ཆོག་ནི་རེད། ད་གསང་འདུས་རྩ་རྒྱུད་རྩོམ་པ་པོ་རང་རྒྱལ་བ་རྡོ་རྗེ་འཆང་རང་གི་གསང་འདུས་རྩ་རྒྱུད་དེ་ལ་ད་ད་གི་སངས་རྒྱས་ན་དོན་རྣམ་པར་བཤད་པའི་འགྲེལ་བ་དེ་ད་གི་གསུངས་ནས་ནོ་གི། ད་ད་གི་གསང་འདུས་བཤད་རྒྱུད་ཡིན་ན་གསང་འདུས་རྩ་རྒྱུད་ཀྱི་རང་འགྲེལ་ཡིན་པའི་ཁྱབ་བསྡུས་བཏང་ན་ད་གི་ཆོག་ནི་རེད། དེས་ན་བཤད་རྒྱུད་ད་གི་ལྔའམ་དྲུག་ཡོད་ནི་རེད། དེས་ན་བཤད་རྒྱུད་དྲུག་ཡོད་ན། ད་རྗེ་རིན་པོ་ཆེའི་ད་གི་རྟོགས་བརྗོད་མདུན་ལེགས་མ་སོགས་ན། དེ་ནས་བཤད་རྒྱུད་ཆེན་པོ་ལྔ་དང་ནི་ཞེས་ད་གི་གསུངས་པ་དང་ད་གི་མི་འགལ།